ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་21ཉིན་ད་ལྟ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཅིག་བཤད་ན་བསམ། ད་ལྟ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་དེ་རིང་རང་ཕར་ཅིག་ད་ལྟ་སྤྱི་ཟླ་5པའི་ད་ལྟ་ཚེས་21གི་ཉིན་སོགས་ལ་ད་ལྟ་ཨ་རི་གཞུང་ཡང་མིན་ན་ད་ལྟ་ཨ་རི་གསང་བའི་ལས་ཁུངས་ངོས་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བཀྲམ་ཤག་ལབ་ད་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་བཏང་དེ་རེད། གང་ལྟར་བས་ད་གྲ་སྒྲིག་ཞེ་པོ་བྱེད་ཡོད་པ། ཡང་མིན་ན་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་ཨ་ནི་གཏོར་སྐྱོན་བཏང་དེ་རེད། ད་ཅིག་ཉེན་ཁ་ཞེ་པོ་ཞིག་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་ད་ལྟ་ཉེན་ཁ་དང་བཏང་དུ་བས་ཚད་གཞི་འདྲ་བཞག་ན་ད་ཕལ་ཆེར་80%ཙམ་སླེབས་ཡོད་པའི་དེ་རེད། གང་ལྟར་བས་ད་གང་ལྟར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ། ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཁ་ལོ་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བའི་ཉེན་ཁ། ཡང་མིན་ན་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་རེད་བ། ཁོ་ཚོ་གསུམ་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་ཨ་ནི་གཏོར་སྐྱོན་ཞིག་བཏང་གི་ལབ་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་མཁན་དེ་ད་ལྟ་ཨི་ཟི་རལ་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་ད་ཉེན་བརྡ་མང་པོ་བཏང་རེད་བ། ད་ཡིན་ན་ཉེན་བརྡ་བཏང་ནང་ད་ཡི་ད་ལྟ་བར་དུ་ཌོ་ནལ་ཁྲོམ་གཏོར་སྐྱོན་གང་ཡང་བཏང་མ་སོང་། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་ཡོང་སྐབས་སུ་ཉི་མ་གི་ཚད་གཞི་ཞིག་སྤྲད་སོང་ང་། ད་གང་ལྟར་ད་ལྟ་ཉི་མ་60རིང་ལ་ད་ལྟ་ཨི་རན་དང་ཨ་རི་གཉིས་བར་ལ་ད་ལྟ་ཅིག་གྲོས་ཆོད་ཅིག་བཞག་མ་ཐུབ་བཟོ་འདྲ་ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་དཀའ་ངལ་དེ་སེལ་མ་ཐུབ་པ་ན་ཨ་ནི་དེའི་སྐབས་སུ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱེད་ཡ་གང་ལྟར་ད་ཅིག་ཨི་རན་ལ་ཕར་ལན་ཅིག་སྤྲད་ཡིན་པའི་དེ་རིང་གང་ལྟར་བས་ཉེན་བརྡ་རུ་བཏང་སོང་། ད་ཡིན་ན་དེ་རིང་ཉེན་བརྡ་བཏང་ནང་ད་ཡི་ད་སྤྱིར་བཏང་ཉི་མ་60ད་ཕལ་ཆེར་ད་ཅིག་རྫོགས་ཚར། ད་ཡིན་ན་དེ་རྫོགས་ཚར་ནས་ད་ལྟ་བར་དུ་ཌོ་ནལ་ཁྲོམ་དེ་རིང་གང་ལྟར་བས་དྲག་པོའི་ཅིག་གང་ལྟར་ད་ཅིག་ལམ་ཁ་རེ་གས་བེད་སྤྱོད་བྱས་མ་སོང་བ། ད་ཡིན་ན་ད་ལྟའི་ཆར་ཌོ་ནལ་ཁྲོམ་དེ་རིང་གང་ལྟར་བས་ད་ལམ་ཁ་དེ་གདམ་གྱི་མེད་པ་ནི་ད་ཨི་ཟི་རལ་ངོས་ནས་ད་དེ་གདམ་ཡ་གང་ལྟར་བས་ད་ཅིག་ཐབས་ཤེས་བྱས་ཡོད་ན་ཐབས་ཤེས་བྱས་ཙམ་མ་ཡིན་པ་ད་དེ་བས་དེ་ཉེན་ཁ་ཞེ་པོ་ཞིག་སླེབས་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་དེ་གི་གནས་ཚུལ་དེ་ཁ་གསལ་དེ་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ད་ག་སེ་བས་ད་ཅིག་བསྟན་བཞག་རྒྱུ་མ་ཡིན་པ་ད་གང་ལྟར་ཁ་ལོ་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ད་ཅིག་ཉམས་ཞིབ་དང་ད་ཕྱོགས་བསྡོམས་བྱས་པའི་ཁྲོད་ནས་ཨ་ནི་དེ་གི་གང་ལྟར་གནས་ཚུལ་དེ་རིང་དུ་བསྟན་འདུག་བ། རེད་བ། ད་དེ་ཡང་དང་པོ་དེ་ལ་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཚོད་དཔག་ཅིག་བྱེད་ཀྱི་ད་དཔང་རྟགས་སུ་ལ་དང་པོ་དེ་ག་རེ་རེད། ད་དེ་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ད་ཨི་ཟི་རལ་གཞུང་གི་དེ་ད་ཅིག་མཐོ་རིམ་དཔོན་རིགས་སུ་ཕར་ཚུར་ད་ཅིག་སྐད་ཆ་བཤད་དང་དེ་འདྲའི་གང་ལྟར་ཕར་ཚུར་ད་ཅིག་འབྲེལ་བ་བྱེད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་ཚོ་གང་ལ་ད་ཅིག་གསང་ཉུལ་བྱས་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་སང་གི་ཟླ་བ་ཚོ་ནས་འགོ་བཙུགས་རྗེས་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་མཁའ་དམག་གི་དམག་སྦྱོང་བྱེད་སྟངས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཁའ་དམག་གི་གནམ་གྲུ་ཚོ་ལ་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་བླུགས་དང་མཚོན་ཆ་གང་ལྟར་བླུགས་སྟངས་ཡང་མ་གང་ལྟར་མཚོན་ཆ་ཅིག་གང་ལྟར་བས་གྲ་སྒྲིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་རྒྱ་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་འདུག་ལབ། ད་དེ་བས་དེ་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ད་དེ་བས་དེ་ཞེ་པོ་ཞིག་གང་ལྟར་ཅིག་ཞེད་སྣང་ཚོ་ཞེ་པོ་ཞིག་མགྱོགས་པོ་སླེབས་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་གནས་ག་ལ་ད་ཅིག་གནས་ཚུལ་ཚོར་ཐོན་གྱི་ཡིན་ན་ཡང་ག་ལ་ད་ཅིག་ད་དེ་འདྲ་གི་གྲ་སྒྲིག་དང་ད་འཆར་གཞི་ཞིག་བཏིང་གི་ཡོད་བ། ད་གང་ལྟར་ད་གཏོར་སྐྱོན་བཏང་ཡ་གང་ལྟར་མཐའ་མ་གི་ཐག་གཅོད་རེད་བ། ད་དེ་གི་མཐའ་མ་གི་ཐག་གཅོད་དེ་ད་ཨི་ཟི་རལ་གཞུང་དང་ཡང་མ་ད་ག་ཟེར་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་བྱས་ཡོད་མེད་ཀྱི་དེ་ད་ད་ལྟ་གསལ་བོ་གས་ཧ་གོ་མི་འདུག་ད་ཡིན་ན་ད་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་གྲ་སྒྲིག་དང་འཆར་གཞི་བྱས་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་རྡོག་རྡོག་གང་ལྟར་ད་མཐའ་མ་གི་ཐག་གཅོད་དེ་བྱས་ཚར་ན་ཨ་ནི་གཏོར་སྐྱོན་བཏང་གཏན་འཁེལ་རེད་བ། རོགས་དེར་སོང་ད་གང་ལྟར་ད་ལྟ་བར་དུ་ད་མཐའ་མ་གི་ཐག་གཅོད་བྱས་ཡོད་དང་མེད་ཀྱི་དེ་འདྲ་ཡང་ད་ལྟ་བས་ད་གནས་ཚུལ་ཅིག་གས་རག་མེད་བཟོ་རེམ་དེ་ཚོ་གང་ལྟར་གས་ཚོད་དཔག་གས་ཅིག་བྱེད་ཐུབ་ཡོད་ཟེར། ད་དེ་མ་གཏོགས་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ད་གྲ་སྒྲིག་ཞེ་པོ་ཞིག་ཡོད་ཡ་མ་གང་ལྟར་བས་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་བསྟན་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་ཨ་ནི་གཏོར་སྐྱོན་བཏང་གི་ད་ཅིག་རྒྱུ་མཚན་དང་དམིགས་ཡུལ་འགྲོ་ད་འདི་གང་ལྟར་ད་འདི་ད་ལྟ་ཚེ་ལ་ཨི་ཟི་རལ་དང་ག་ཚད་ཨི་རན་དང་ཨ་རི་གཉིས་བར་ལ་དེར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཆིངས་ཡིག་གི་བཟོ་གྲྭ་ཡ་མ་གང་ལྟར་བས་གྲོས་ཆོད་བཞག་གི་རེད་བ། རོ་ད་དེ་གི་ཆིངས་ཡིག་བཞག་སོགས་ལ་ཨི་ཟི་རལ་བརྒྱུད་ནས་དགའ་གི་ཡོད་མ་རེད། ད་རྡོག་རྡོག་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་ཆིངས་བཞག་ག་དེ་ལ་ཨི་ཟི་རལ་གྱི་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་ཨི་རན་ལ་གོ་སྐབས་སྤྲད་རྒྱུ་རེད་ལ། ག་རེ་ཟེར་ན་ད་ཨ་རི་དང་ཨི་རན་གཉིས་བར་ལ་ཆིངས་བཞག་སྐབས་སུ་དེའི་སྐབས་སུ་ཨ་རི་གི་ཆ་རྐྱེན་དེ་ག་རེ་ཟེར་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་ལབ་རེད་བ། རེད་བ། ཨ་ནི་གལ་སྲིད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མ་བཟོས་པ་ན་ཨི་རན་གྱི་ཆ་རྐྱེན་དེ་ག་རེ་བཏིང་གི་རེད་ཟེར་ན་ད་དེ་ད་ཨ་རི་གི་ངོས་ནས་ཨི་རན་ལ་ཕར་ དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་རོ། དེར་སོང་དེ་དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་བྱས་ཡོད་ལ། གལ་སྲིད་དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་བྱས་ན་ཨི་རན་རང་བཞིན་གྱིས་དཔལ་འབྱོར་སྟོབས་ཆེ་རུ་འགྲོ་ཡི་རེད་བ། དཔེར་ན་ཨི་རན་གྱི་སྣུམ་དང་དེ་ཚོ་གས་སུ་དོ་རྒྱལ་སྤྱིའི་ཁྲོམ་རར་སླེབས་རོ། དེ་སླེབས་སྐབས་སུ་ཨི་རན་ལམ་སང་ད་ཕྱུག་པོ་དང་ལམ་སང་དཔལ་འབྱོར་སྒང་སྟོབས་ཆེ་བོ་ཆགས་ནས། གལ་སྲིད་དཔལ་འབྱོར་སྒང་སྟོབས་ཆེ་བོ་ཆགས་ན་ཨི་རན་ག་རེ་སྟོབས་ཆེ་བོ་ཆགས་ཡ་རེད། དམག་སྒང་སྟོབས་ཆེ་བོ་ཆགས་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཁོ་རང་བཞིན་ཨི་ཟི་རལ་ལ་གང་ལྟར་ཉེན་ཁ་དང་ཞེད་སྣང་ཞིག་སླེབས་སོང་ཙང་དེའི་གང་ལྟར་ད་གྲོས་ཆོད་བཞག་ཡ་ཚོ་ལ་དེའི་ཆིངས་བཞག་དུས་ཨི་རན་ཨི་ཟི་རལ་ཁྱོན་ནས་དགའ་གི་ཡོད་མ་རེད་རོ། ཨ་ནི་གལ་སྲིད་རྦད་དེ་ད་ཅིག་མཐའ་མ་དེ་ལ་གང་ལྟར་གདམ་ག་མེད་པའི་ཐོག་ནས་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅིག་ཆིངས་བཞག་རྒྱབ་སྐྱོར་བྱེད་དགོས་བྱུང་ད་དེ་གི་རྒྱབ་སྐྱོར་བྱེད་ཡས་ཀྱི་གྲོས་ཆོད་དེ་ཨི་ཟི་རལ་ག་རེ་རེ་བ་རྒྱག་རེད། ད་དེ་ད་ལྟ་སྔོན་མ་ཨ་རི་དང་གང་ལྟར་ད་ཨ་རི་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཧ་ཟེར་དེ་ལི་བི་ཡ་གཉིས་བར་ལ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཆིངས་བཞག་རེད་བ། ད་དེ་གི་ཆིངས་བཞག་ད་ག་རེ་ཟེར་ན་ད་ལི་བི་ཡའི་ནང་ལ་ཡོད་ཀྱོག་གི་རྡུལ་ཕྲན་གང་ལྟར་མཚོན་ཆ་བཟོ་ཡས་ཀྱི་ད་ཅིག་མཚོན་ཆ་བཟོ་ཡས་དེ་གང་ལྟར་ཅིག་མཚམས་བཞག་ཙམ་མ་ཡིན་པ་ད་མཚོན་ཆ་བཟོ་ཡས་ཀྱི་རྫས་ཚང་མ་གཙང་མ་གཙང་རྐྱང་བཟོ་དགོས། དེ་རེད་གང་ལྟར་ཆིངས་བཞག་རེད་བ། འོ་དེ་འདྲ་བཞག་གི་ཆ་རྐྱེན་དེ་འདྲ་བཞག་གི་གང་ལྟར་ད་ཅིག་གང་ལྟར་ཅིག་རེ་བ་བཟོ་ར་ཨི་ཟི་རལ་རྒྱག་ཡ་ཡིན་ན་དེ་འདྲ་བོ་དེ་ཨི་རན་གྱི་རྩ་བ་ནས་ཁས་ལེན་བྱས་རེད་མི་འདུག་བ། ད་ད་ཁ་སང་རང་ད་ཅིག་ཚེས་20་དང་ཚེས་19་སོགས་ལ་ད་ལྟ་ཨ་རིའི་གཞུང་གི་མགྲིན་ཚབ་ད་ལྟ་ཝི་སི་ཀོབ་དང་ཨི་རན་གཉིས་བར་འཁྲུག་ཚར་སོང་། ཨི་རན་ཕྱི་སྲིད་བློན་ཆེན་བར་ལ་ག་རེ་འཁྲུག་ཟེར་ན་ཨ་རི་གི་རྦད་དེ་མཐའ་མ་གི་གདམ་ག་དེ་ད་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་ཙམ་མ་ཡོང་དེ་གི་མཉམ་དུ་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཚང་མ་རྦད་དེ་གཙང་མ་གཙང་བཟོ་ལ་ཡོད་འདུག་བ། ད་ཡིན་ན་དེ་ཨི་རན་གྱི་རྩ་བ་ནས་ཁས་ལེན་བྱེད་མི་འདུག་བ། དཔེར་ན་ཕྱི་སྲིད་བློན་ཆེན་གྱི་དེ་ལ་རྦད་དེ་ཡོང་གི་མ་རེད་ཟེར་ལན་རྒྱག་ཡ་ཙམ་མ་ཡིན་པ་ད་ད་ལྟ་དེ་རིང་དུ་བ་རང་ཚེས་21་ཉིན་སུ་ལ་ད་ལྟ་ཨི་རན་ཆེ་དཔོན་ཨ་ཡེ་ཐོ་ལ་ཁ་མེ་ནི་ནས་ད་ལ་ཡི་འདུག་བ། ད་ལྟ་ཨ་རི་གི་དེ་རིང་ཆ་རྐྱེན་དེ་ཡང་དེ་ཨིན་ཇི་སྐད་དུ་མ་སོང་ནོན་སེན་སི་རེད་ལ། ད་དེ་གོ་ཡ་མེད་རྒྱུ་ཆ་རྐྱེན་དེ་རྦད་དེ་སྒྲུབ་མི་ཐུབ་ཆ་རྐྱེན་རེད། དེ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་དེ་ཡོང་བ་རེད་མི་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ག་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་གྱི་ཆིངས་ཡིག་དེ་ལ་ཨི་ཟི་རལ་བརྒྱུད་ནས་དགའ་གི་ཡིན། དེ་འདྲ་དགའ་གི་མ་སོང་ཙང་ཨ་ནི་ད་གཏོར་སྐྱོན་བཏང་ཐབས་ཤེས་བྱེད་རོགས། ད་དེ་ཡང་དེ་འདྲ་གཏོར་སྐྱོན་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སྒང་ལ་ད་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཡོད་མེད་ཀྱི་དེ་འདྲ་རྒྱབ་སྐྱོར་ཡོད་མེད་ཀྱི་དེ་འདྲ་གསལ་པོ་གང་ཡང་མི་འདུག་ཡིན་ན་དེ་འདྲ་གསལ་པོ་མེད་པ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་དང་གྲ་སྒྲིག་བྱས་ཤུགས་ནི་ད་རྡོག་རྡོག་གང་ལྟར་གང་ལྟར་མིག་བཙུམ་ནས་ལས་ཀ་བྱེད་ཡོད་རེད་བ། ད་དེ་ཡང་དཔེར་ན་ད་དེའི་ཆིངས་བཞག་ཚོ་ལ་དགའ་གི་ཡོད་དམ་མེད་དེ་སྔོན་མ་ཡིན་ད་2015་སྐབས་སུ་ཨོ་བྷ་མ་དང་དེ་སྐབས་སུ་ཨོ་བྷ་མ་གཞུང་རེད། ད་ཨོ་བྷ་མ་གཞུང་དང་ཨི་རན་གཞུང་གཉིས་བར་ལ་དེའི་སྐབས་སུ་ད་རྡུལ་ཕྲན་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཆིངས་བཞག་ཐུབ་རེད་བ། དེ་ད་JCPOA་ལ་ཁ་ཚ་དེ་ཇོན་ཀ་JCPOA་ལ་དེ་ཆིངས་བཞག་རེད་བ། རེད་བ། དེ་དེའི་སྐབས་སུ་བཞག་ཡི་སྐབས་སུ་རྦད་དེ་ད་དེའི་སྐབས་སུ་ཨི་ཟི་རལ་གཞུང་ཡང་ད་ལྟ་གི་ཨི་ཟི་རལ་གཞུང་ནེ་ཐན་ཡ་ཧུ་གཞུང་ད་ག་རང་རེད་བ། དེ་ལ་སོང་དེའི་སྐབས་སུ་ཨོ་བྷ་མ་གི་ཆིངས་བཞག་ཚོ་ལ་རྒྱུན་ནས་དགའ་གི་མེད། དེ་དགའ་གི་མེད་པ་སོང་ད་རྦད་དེ་དགའ་གི་མེད་པ་སོང་ཙང་ནེ་ཐན་ཡ་ཧུ་ཁོ་རང་རྦད་དེ་ཨ་རི་ནང་ཡོང་རྗེས་ཨ་རི་རྦད་ཡོང་ག་ཚེ་མ་ཨ་རི་གྲོས་ཚོགས་ནང་ལ་ཡོང་རྗེས་སྐད་ཆ་ག་རེ་བཤད་དེ་སྐབས་སུ་ད་དེ་རྦད་དེ་ནོར་ཚར་ཟེར། ཆིངས་དེ་ཧང་སང་ཡིན་རྦད་དེ་ནོར་འཁྲུལ་ཞེ་པོ། ད་དེ་རྦད་དེ་ཨི་རན་ལ་གོ་སྐབས་དང་ཨི་རན་རྦད་དེ་ད་ཅིག་རྦད་དེ་ག་ལ་ད་ཅིག་ཁེ་བཟང་ཞེ་པོ་སྤྲད་དེ་རེད། རྦད་དེ་ཁོས་སྐད་ཆ་མང་པོ་བྱས་རེད་བ། འོ་དེ་ཆ་ནས་ད་ལྟའི་ཆར་དགའ་ཡི་མི་འདུག་དེ་འདྲ་སོང་ཙང་ནི་ད་ཨི་ཟི་རལ་གྱིས་དེ་རིང་གང་ལྟར་བས་གྲ་སྒྲིག་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཡང་བས་གཏོར་སྐྱོན་བཏང་གི་ད་ཅིག་ཁ་ལོ་ད་རྒྱུ་མཚན་སོ་ཡང་མ་ག་ད་ད་ལྟ་གི་དུས་ཚོད་དེ་གདམ་གི་གནད་འགག་ཅིག་ག་ཟེར་ན་ད་དེ་ད་ལྟ་ཨི་ཟི་རལ་ལ་ད་ལྟ་ཚེ་ལ་གོ་སྐབས་ད་མ་སོང་ན་ཧང་སང་ད་གང་ལྟར་ཡག་པོ་གཉིས་རག་ཡ་ལོ། ད་གོ་སྐབས་དང་པོ་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་དུ་བ་རང་ད་དེ་ཚེས་19་དང་20་ཚོའི་ནང་ལ། ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དེར་ད་ཅིག་ཆིངས་ཡིག་སྒང་ལ་ཨ་ནི་ཨ་རི་གི་ཆ་རྐྱེན་དེ་འགྱུར་བ་བཏང་གི་འདུག་བ། རོ་ད་ཁ་སང་དུ་བ་ཆིངས་ཡིག་དང་པོ་བཤད་སྐབས་སུ་ཨ་རི་གི་ཆ་རྐྱེན་དེ་ག་རེ་ཟེར་ན། ད་རྡུལ་ཕྲན་མཚོན་ཆ་མ་བཟོས་པ་ཡིན་ན་ཨ་ནི་ད་དེའི་སྐབས་སུ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡའི་རྫས་ཁ་ཤས་ཅིག་བསགས་ན་འགྲིག་གི་འདུག་ཨ་ནི་བསགས་ཡ་ཙམ་མ་ཡིན་པ་དེ་ཚོ་ད་ཅིག་ཚོང་དང་འབྲེལ་བའི་དོན་བཙོང་ཡ་བཟོ་ར་ཡ་མ་གང་ལྟར་ཅིག་གློག་བཟོ་ར་བཏང་ན་འགྲིག་གི་རེད་ལ། དེ་རེད་གང་ལྟར་ཁས་ལེན་བཟོ་ར་བྱེད་ཡིན་པའི་དེ་གནས་ཚུལ་ཁ་སང་དུ་ཐོན་སོང་བ། དཔེར་ན་དེའི་སྐབས་སུ། ཨ་རིའི་ག་རེ་ཟེར་དེ་གཞུང་གི་འགོ་ཁྲིད་ཁ་ཤས་ཀྱིས་དེ་ལ་རྒྱབ་སྐྱོར་བྱེད་དང་། དཔེར་ན་མར་ཀོ་རུ་བྷིའོ་རེད། ཨ་ནི་དེ་ལྟ་དེ་ཇེ་ཌི་ཝན་སི་ཁོ་ཚོ་རྒྱབ་སྐྱོར་བྱེད་འདུག་བ། རོ་ད་ཡིན་ན་ཁ་སང་ཚེས་19་གི་ཉིན་སོ་བ་ཚེས་ཕར་20་ཡིན་དེ་སྐབས་སུ་ཨ་རི་གིས་རྦད་དེ་འགྱུར་བ་བཏང་བྱས་ད་རྡུལ་ཕྲན་མཚོན་ཆ་མ་བཟོས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་ཚང་མ་གཙང་མ་གཙང་རྐྱང་མེད་པ་བཟོ་ཡས་དེ་ད་ཨ་རི་གི་མཐའ་མ་གི་དེ་ཆ་རྐྱེན་ཡིན་ལ། ད་དེ་ཆ་རྐྱེན་དེ་གལ་སྲིད་ཁས་ལེན་མ་བྱས་ན་ཨ་ནི་ཁོ་གཉིས་བར་ལ་ཅིག་ཆིངས་བཞག་ཐུབ་མེད་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་འགྱུར་བ་འགྲོ་ཚར་འདུག་བ། དེ་ཆ་རྐྱེན་དེར་འགྱུར་བ་འགྲོ་ཡ་ཙམ་མ་ཡིན་པ་ད་འདི་གི་ཆ་རྐྱེན་དེ་ཨི་རན་གྱི་རྩ་བ་ནས་ཁས་ལེན་བྱེད་ས་རེད་མི་འདུག་འོ་དེ་འདྲ་སོང་ད་དེ་འོ་ཁས་ལེན་བྱེད་ཀྱི་མི་འདུག་ད་ཟེར། ད་གང་ལྟར་ཨི་རན་ཁྱེད་ཚོ་ཨ་རི་མཉམ་དུ་ཆིངས་བཞག་པ་བདེན་པ་མི་འདུག་ད་ཟེར། འོ་དེ་འདྲའི་གང་ལྟར་ད་ཅིག་གོ་སྐབས་དང་དེ་ཁེ་བཟང་དེ་ཨི་ཟི་རལ་ཟིན་བྱས་ཨ་གཏོར་སྐྱོན་དང་ཐབས་ཤེས་བྱེད་ལ་རེད་བ། ནི་ད་དེ་གོ་སྐབས་དང་པོ། གོ་སྐབས་གཉིས་པ་དེ་ད་དེ་ད་ལྟ་ཚེ་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་གང་ལྟར་ཕྱོགས་མང་པོ་ཕྱོགས་ནས་དཀའ་ངལ་ཞེ་པོ་ཅིག་གནས་བསྡད་རེད་བ། ད་དཔལ་འབྱོར་ཐོག་ནས་ད་ཨ་རི་གི་དཔལ་འབྱོར་གྱི་ཉེས་པ་དང་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་མང་པོ་དེ་འདྲ་ག་ཚོད་མྱངས་ཀྱི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཨི་རན་ཁོ་རང་གི་ད་རྒྱལ་ཁབ་ནང་ལ་ད་ཅིག་དཔལ་འབྱོར་གྱི་དཀའ་ངལ་དང་སྤྱི་ཚོགས་ཀྱི་རྙོག་དྲ་དང་ད་གང་ལྟར་ཆོས་ལུགས་དང་འབྲེལ་བའི་ཐོག་ནས་ག་ཚོད་རྙོག་དྲ་འདུག་ད་དེ་ཨི་རན་གཞུང་ལ་ད་ལྟའི་ཆར་ལ་ག་ཚོད་བས་གནོན་ཤུགས་སླེབས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ ག་རེ་ཟེར་ད་ཕལ་ཆེར་ན་ནིང་ཏོག་གང་ལྟར་ནས་འགོ་བཙུགས་བྱས་ཨི་རན་ནང་ལ་ཏིས་ད་ཅིག་འགྱུར་བ་བཏང་འགོ་བཙུགས་སོང་ང་། འགྱུར་བ་བཏང་ན་མིན་ད་གང་ལྟར་ཆོས་ལུགས་སྒང་ནས་ཞེ་པོ་ཅིག་མཁྲེགས་པོ་ཟིན་མེད་དེ་གང་ཏིས་འགྱུར་བ་བཏང་འགོ་བཙུགས་སོང་ང་། འོ་ད་ཏིས་གང་ལྟར་མི་མང་ལ་གོ་སྐབས་སྤྲད། མི་མང་ལ་ཏིས་ད་རང་དབང་སྤྲད། ཏིས་གང་ལྟར་འགོ་བཙུགས་སོང་། དེ་ག་རེ་བྱས་ནས་འགོ་བཙུགས། དེ་འགོ་བཙུགས་མཁན་དེ་ཨ་རི་དང་ཕྱིའི་རྒྱལ་ཁབ་གནོན་ཤུགས་ལ་བརྟེན་བྱས་འགོ་བཙུགས་རྒྱུ་གལ་མ་རེད། དེ་ག་རེ་བྱས་ཟེར་ན་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་གི་ཨིན་ཇི་སྐད་ནས་མ་སོང་ན་ཨི་རན་གྱི་རི་ཇིམ་ཡང་མིན་ན་ཨི་རན་གྱི་གཞུང་དེ་ཞེད་ཀྱི་རེད། ག་རེ་བྱས་ཟེར་ན་མི་མང་ཡར་ལངས་བརྒྱབ་བྱས་མགོ་རྟིང་སློག་བསམ་གྱི་ཡོད་རེད། དེ་དཔེར་ན་ཞེད་ཀྱི་ཡོད་དང་མེད་དེ་ཨི་རན་ཁོ་རང་གི་སྒོ་འགྲམ་དེ་ལ་རྒྱུ་སི་རི་ཡའི་གཞུང་དེ་སི་རི་ཡའི་མི་མང་གིས་ཏག་ཏག་བསད་བཞག་རེད་བ། ཨ་སད་པེད་པི་རེད་བ། འོ་དེ་འདྲ་བོ་ཡོང་བའི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་དེ་མ་ཡོང་བའི་ཡང་མིན་ན་མི་མང་ཁ་བཀག་ཡག་ཆེད་དུ་དང་པོ་ཏིས་ད་འགྱུར་བ་བཏང་འདུག་རོ། དེ་འདྲ་སོང་དང་པོ་དེ་ལ་དེ་འདྲའི་དཀའ་ངལ་ཡོད་རེད། ཨ་ནི་ད་དེ་ལས་དཀའ་ངལ་ཛ་དྲག་དེ་ལས་ཞེད་སྣང་ཚ་བ་དེ་ད་ད་ལྟ་དེ་ལ་ཨི་རན་འདྲ་བོ་དེ་དམག་དང་དྲག་པོའི་ཐོག་ནས་ཞེ་པོ་ཞིག་བྱས་ཏེ་ད་སྐྱོ་བོ་ཞིག་གང་ལ་ཡང་ཞེ་པོ་ཞིག་བྱས་ཏེ་ད་གང་ལྟར་ད་ཅིག་ཉམས་ཆག་འགྲོ་རོ། ད་དེ་ག་རེ་འགྲོ་ཟེར་ན་ད་ལྟ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཨི་རན་གྱིས་བསད་བཞག་རྒྱུ་གི་ད་ཅིག་དམག་མི་ཚོགས་པ་ཡང་མ་གང་ལྟར་ཨི་རན་གྱི་མཐུན་ཕྱོགས་ཀྱི་དམག་མི་ཚོགས་པ་ཚང་མ་ཏག་ཏག་བསད་རོ་བ། དཔེར་ན་ཧ་མ་སི་ཏག་ཏག་བསད། ཨ་ནི་ཧ་མ་སི་ཙམ་མ་ཡིན་པ་བྱས་ཏེ་ཨི་རན་གྱི་དམག་མི་ཚོགས་པ་ཡིན་ན་མིན་ན་ད་ལྟ་ལེ་པེ་ནན་ན་ཡོད་རྒྱུ་གི་ཧེ་སི་བོ་ལ་ད་གོ་ཧེ་ཚོད་མི་འདུག་ཟེར་སོང་། ད་རྦད་དེ་ད་རྩ་མེད་དེ་ལ་བཟོ་ཐུབ་ཡ་མ་རེད། དེ་ན་རྦད་དེ་ལངས་ཡ་མི་འདུག་ཅེས་ཟེར་ཚར་བ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཡེ་མེན་ནང་ལ་ཡོད་རྒྱུ་ཧུ་ཐི་ཡང་ག་ལ་གང་འཚམ་ཏག་ཏག་བསད་ཡིན་པ། ད་ཧུ་ཐི་དང་ཨི་ཟི་རལ་ཙམ་མ་ཡིན་པ་ཨ་རི་དང་དབྱིན་ཇི་ཚང་མ་རུབ་རྒྱབ་བྱས་རྦད་དེ་ག་ལ་གང་འཚམ་ཏག་ཏག་བསད་རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་ལས་གལ་ཆེ་དེ་ཨི་རན་གྱི་ད་ཅིག་ཡིན་ན་མིན་ན་ཁྱིམ་མཚེས་རྒྱལ་ཁབ་ཡིན་ན་མིན་ན་སི་རི་ཡ་དེ་ཤོར་བ་ད། སྔོན་མ་སི་རི་ཡ་སྲིད་འཛིན་ཨར་སད་ཡོད་སྐབས་སུ་ཨི་རན་ག་རེ་བྱེད་ཀྱི་རེད་བ། ད་དེ་ཨི་རན་གྱི་འདི་རེད་བ། ཨིན་ཇི་སྐད་དུ་མ་སོང་ཝ་སེལ་སི་ཊེ་ཊི་རུ་ཆགས་བསྡད་རེད་བ། ད་ཨི་རན་གྱིས་ག་རེ་བཀའ་བཏང་བཏང་ཡང་མིན་ན་ཨི་རན་གྱི་ད་ཅིག་མངའ་སྡེ་རུ་ཆགས་བསྡད་རེད་བ། ད་ཡིན་ན་ད་ལྟའི་ཆར་འདི་གི་གཞུང་དེ་མེད་པ་སོང་ཙང་སི་རི་ཡའི་གོ་སྐབས་དེ་ཤོར་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རན་ལ་དཀའ་ངལ་མང་པོ་ཨི་རན་ལ་རྙོག་དྲ་མང་པོ་དེ་འདྲ་གང་ལྟར་ད་ཅིག་དུས་ཚོད་དེ་འདྲའི་གང་ལྟར་ད་ཁ་ལོ་ད་ཅིག་དཀའ་ངལ་དེ་ཨི་ཟི་རལ་གྱི་གོ་སྐབས་ཟིན་བྱས་ད་ཨི་རན་ལ་གཏོར་སྐྱོན་བཏང་ངེས་ལ། གཏོར་སྐྱོན་བཏང་ངེས་ད་ག་གཏོར་སྐྱོན་བཏང་གྲ་སྒྲིག་བྱས་ལ། འོ་དེ་འདྲ་སོང་ད་ག་ད་ལྟའི་ཆར་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་དང་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དུས་ཚོད་ཅིག་ལ་ཟིན་བྱས་ནི་གཏོར་སྐྱོན་བཏང་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་ཇི་ལྟར་ཡིན་ན་དེ་འདྲའི་གཏོར་སྐྱོན་བཏང་བ་ན་ཁ་ས་དེ་ཨི་རན་ངོས་ནས་ཡང་ལས་སླ་པོ་མགོ་སྒུར་གྱི་མ་རེད་བ། རེད་བ། ད་དཔེར་ན་ཧ་འདྲ་ཁ་སང་དུ་ཨི་རན་ངོས་ནས་ཨི་ཟི་རལ་ལ་བས་ཏེ་ཨི་ཟི་རལ་ཉེན་བརྡ་བཏང་ཚར་སོང་། ཉེན་བརྡ་ག་རེ་བཏང་སོང་ན་ད་སྤྱིར་བཏང་ཁ་ལོ་ད་ཅིག་དམག་གི་སྒང་ནས་ཡིན་ན་རེད། མཚོན་ཆ་གང་ཅིའི་ཐད་ནས་ཨི་ཟི་རལ་དང་ཨ་རི་ཚོ་བས་ཏེ་ཨི་རན་ལ་བས་ཏེ་ཡར་ཐོན་ཕྱིན་ཡོད་རེད། བས་ཏེ་ད་སྟོབས་ཆེ་ཡོད་རེད། ཡིན་ན་དེ་འདྲ་སྟོབས་ཆེ་བ་ན་གང་ལྟར་ཨི་རན་འདྲ་བོ་ཆ་བཞག་ན་དེ་འདྲ་སྐྱོ་བོ་དེ་ར་མ་རེད་བ། དཔེར་ན་ཨི་རན་ལ་ཆ་བཞག་པ་ན། ད་ཅིག་ག་རེ་ཟེར་ཚོ་མེ་ཤུགས་འཕུར་མདའ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དང་ཚོ་ཨིན་ཇི་སྐད་ནས་བཤད་ན་བེ་ལི་སི་ཊིག་མི་སེལ་རེད་བ། འདི་བེ་ལི་སི་ཊིག་མི་སེལ་དང་བས་ཏེ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕེན་ཐུབ་མཁན་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ཧའི་པར་སོ་ནིག་མི་སེལ། ཁུ་རུ་སི་མི་སེལ། མི་མེད་གནམ་གྲུ་ཨི་རན་ལ་བས་ཏེ་འབུམ་ཕྲག་མང་པོ་འདུག་བ། ད་དེ་ནས་ཁ་སང་དུ་ཨི་རན་གྱི་ངོས་ནས་ད་དེ་འདྲ་གི་མཚོན་ཆ་བཞག་ས་གི་ས་ཕུག་སུ་ར་གཉིས་གསུམ་བསྟན་ཚར་སོང་ང་། ད་ཁོང་ཚོ་ག་རེ་ཟེར་ན་བས་དེ་ལ་ད་ག་ཟེར་དེ་ཨན་ཌར་གྷ་རའུན་ཌི་མི་སེལ་སི་ཊི་ལ། མི་སེལ་སི་ཊི་ལ་ཁོ་ཚོ་མཚོན་ཆ་བཞག་ས་གི་གྲོང་ཁྱེར་རོ། འོ་དེ་འདྲ་བས་དེ་ཧང་སང་ཞེད་སྣང་ཚ་འདུག་བ་རོ། དེ་འདྲ་སོང་ཙང་ནི་ཁ་སང་དུ་དེ་འདྲ་ཡོད་བ་ནང་ད་ཡི་ཁ་སང་དུ་ཨི་རན་ངོས་ནས་ཨི་ཟི་རལ་ལ་ཉེན་བརྡ་ག་རེ་བཏང་ཟེར་ན་སྤྱིར་བཏང་ཨི་ཟི་རལ་འདྲ་བོ་ཆ་བཞག་པ་ན་མཚོན་ཆ་བཀག་ཡ་མ་ལག་སྒང་ནས་ཞེ་པོ་ཡར་ཐོན་བྱུང་ཞེ་པོ་བས་དེ་དམིགས་བསལ་ཡོད་ལ། དེ་འདྲ་དམིགས་བསལ་ཡིན་པ་ན་ད་གལ་སྲིད་ང་ཚོ་ཨི་རན་གྱི་ངོས་ནས་ཁྱེད་ཚོ་ལ་ཕར་ད་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བསྡོམས་པའི་600ཞིག་བཏང་ཡོད་ན་ཁྱེད་ཚོ་ཚང་མ་བཀག་ཐུབ་ས་རེད་ལབ་པ། ད་དེ་ཚོ་ཚང་མ། ཨ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་ནང་ལ་ཡོད་ཨི་ཟི་རལ་གྲོང་ཁྱེར་དང་ཨི་ཟི་རལ་གྱི་ས་ཁུལ་ཁ་ཤས་ད་ཏག་ཏག་བཟོས་རེད་བ། མི་སེལ་600བཏང་ན་ག་པར་ལྷག་གི་རེད། སྔོན་མ་2024སྐབས་སུ་ཨི་རན་གྱིས་དེར་ད་ཅིག་ཕལ་ཆེར་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བསྡོམས་ཕལ་ཆེར་200་300བཏང་སྐབས་སུ་དེའི་སྐབས་སུ་ཨི་ཟི་རལ་གཅིག་པུས་བྱེད་རྒྱུ་གལ་མ་རེད། ཚང་མ་གཏོར་རྒྱུ་ཚང་མ་གཏོར་ཐུབ་ཁ་ཤས་ད་ཟ་རེད་བ། འདི་སྐབས་སུ་རྦད་དེ་ཨི་ཟི་རལ་རོགས་པ་དེ་ཨི་རན་ག་ས་དེ་ཨ་རི་དང་དེ་དབྱིན་ཇི་དུ་བྱས་རེད་བ། དེ་ཙམ་མ་ཡིན་པ་ད་སའུ་ཏི་དང་ཕལ་ཆེར་ལེབ་ཇོར་ཌན་ཚོ་རོགས་པ་བྱས་ཡོད་སྐད་ཆ་གནས་ཚུལ་ཐོན་གྱི་འདུག་བ། རེད་བ། དེ་འདྲ་སོང་ཙང་ད་དེ་སྐབས་སུ་དེ་འདྲ་རོགས་པ་བྱས་ན་ད་དེ་ཚོ་ཨི་རན་གྱི་དེ་600དེ་འདྲ་ད་ཨི་རན་ད་མྱངས་རེད་བ། ག་ལ་གང་ས་ཕན་ཉེན་ཁ་བཟོ་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ཅིག་ག་ས་དེ་ཨི་ཟི་རལ་གྱིས་གང་ལྟར་ཕར་གཏོར་སྐྱོན་བཏང་ན་དེ་རྦད་དེ་ད་གང་ལྟར་དཀའ་ངལ་ཞེད་སྣང་ཚ་ཞེ་པོ་ཡོང་ཡ། ད་དོ་དོ་གང་ལྟར་ཁ་ཆེ་ས་ཁུལ་ནང་ལ་རྙོག་དྲ་ཤུགས་ཆེ་ཞེ་པོ་བྱུང་བ་དེ་འདྲ་གང་ལྟར་དེ་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་འདྲའི་ཉེན་ཁ་བྱུང་བ་ནི་དེའི་སྐབས་སུ་ད་ཅིག་སྣུམ་དང་ད་གེ་སི་གི་དེ་གོང་དུ་ཞེ་པོ་འཕར་ཡིན་པ་གཏན་འཁེལ་རེད་བ། ད་ག་རེ་ཟེར་ན་ད་ང་ཚོ་སྣུམ་དང་གེ་སི་ཡོང་ས་ཡིན་ན་མིན་ན་ཅིག་ཁ་ཆེ་ས་ཁུལ་ནས་རེད་བ། རེད་བ། ད་དེ་གི་ཡོང་ས་གི་ལམ་པ་ཡིན་ན་མིན་ན་དེ་ད་ལམ་པ་གཉིས་རེད་བ། ག་རེ་ཟེར་ན་ད་ག་ཟེར་དེ་དེ་རེད་མཚོ་དམར་པོ་དང་ཨ་ནི་ཕར་ཕྱོགས་དེར་ཨི་རན་གྱི་དེ་ད་དེ་སི་ཊྲེ་ཊི་ཧོར་མུ་ཛི་ཆགས་རེད་བ། ད་ག་དེ་གལཕ་ཨོཕ་ག་ཟེར་དེ་པར་ཤི་ཡན་གལཕ་ཆགས་བསྡད་རེད་བ། དེ་འདྲ་སོང་ཙང་ཕར་ཕྱོགས་དེར་རེད་སི་དེ་ད་མཚོ་དམར་པོ་དེ་ད་ག་དེ་ལ་དེ་ང་ཚོ་ག་ཟེར་དེ་ད་དེ་ལ་ང་ཚོ་ཅིག་ལམ་པ་ཅིག་ཡོད་བ། སྒོ་རྒྱག་སྒོ་འདྲ་ཡོད། ད་དེ་སྒོ་འདྲ་དེ་ཧུ་ཐི་བཀག་བསྡད་བ། ད་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་བྱུང་རྗེས་ཧུ་ཐི་དེ་ལ་ག་ཚོད་རྙོག་དྲ་བྱས་སོང་། འོ་དེ་འདྲ་སོང་ཙང་ད་གལ་སྲིད་ཨི་ཟི་རལ་དང་ཨི་རན་གཉིས་བར་དམག་ཤོར་ཤོར་ན་དེ་སྐབས་སུ་ཧུ་ཐི་གིས་ཨི་རན་ཁ་ལ་ཉན་ཅིག་དེ་བཀག་ཡ་ཡིན་དེ་དེ་རེད་བ། རེད་བ། ད་བཀག་ཡ་ན་རྦད་དེ་ཁ་ལོ་ད་ཅིག་ རྦད་དེ་ཞེ་པོ་བཀག་མ་ཐུབ། གང་ལྟར་དཀའ་ངལ་སྤྲད་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་ཕར་ཕྱོགས་དེ་ལ་སི་ཊྲེཊ་ཧོར་མུཛ་དེ་ཨི་རན་ཁོ་རང་ལག་པ་ལ་ཡོད་རེད་བ། ཨ་ནི་ཨི་རན་བཀག་ག་ཡིན་པ་རེད་བ། དེ་འདྲ་སོང་ཙང་ཨ་ནི་འདི་སྣུམ་དང་གེ་སི་ཏག་ཏག་འགྲོ་མ་ཐུབ་ན་འཛམ་གླིང་རྒྱལ་སྤྱི་གི་སྣུམ་དང་གེ་སི་ག་ཚོད་གོང་འཕར་གྱི་རེད་རོ། དེ་འདྲ་སོང་ཙང་གང་ལྟར་དེ་འདྲས་གང་ལྟར་བས་དཀའ་ངལ་དེ་འདྲས་གང་ལྟར་བས། ད་ཅིག་གང་ལྟར་ཉེན་ཁ་ཞིག་ཡོང་བའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཨི་རན་གྱིས་དེ་འདྲ་ཅིག་གཏོར་གྱི་མིན། དེ་དག་ང་ཚོ་ཁ་སང་ཨི་ཟི་རལ་གྱིས་ནི་ཨི་རན་དེ་འདྲ་གཏོར་སྐྱོན་བཏང་གི་མིན། དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ། ད་ཏན་ཅིག་དང་དེ་ཚོ་སྒང་ལ་ཨ་རི་དང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ནས་རྒྱལ་སྤྱིའི་རྒྱབ་ཕེབས་ད་ཅིག་གནོན་ཤུགས་སྤྲད་དེ་ཚོ་སྒང་ལ་ཕལ་ཆེར་ཅིག་ད་ལམ་སྟོན་ཅིག་བྱེད་མདོག་ཁ་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་གང་ལྟར་ཌོ་ནལ་ཊམ་གྱི་ལམ་སྟོན་ལ་ཡང་ད་རྡོག་རྡོག་གང་ད་ལྟའི་ཆར་ཌོ་ནལ་ཊམ་ལ་གདམ་ག་མི་འགྱུར་བ་རེད་འདུག་གང་ལྟར་ཌོ་ནལ་ཊམ་ངོས་ནས་ད་ལྟ་ཌོ་ནལ་ཊམ་གྱིས་ཅིག་ཨི་རན་མཉམ་དུ་ཆིངས་བཞག་དང་འབྲེལ་གཏུག་བཞག་མཁན་སུ་གང་ལ་ཨི་རན་ཞེ་དྲག་ཁས་ལེན་བྱེད་མི་འདུག་ཨི་རན་ཞེ་དྲག་དད་པ་བྱེད་མི་འདུག་ཨ་ནི་དེ་གལ་སྲིད་ཨི་རན་ཁས་ལེན་མ་བྱས་ན་ཨ་ནི་ཌོ་ནལ་ཊམ་ལ་ད་ལམ་པ་གཅིག་མ་གཏོགས་མེད་བ། ད་དེ་ག་རེ་ད་གཏོར་སྐྱོན་བཏང་ཡོད་ལ། དེ་འདྲ་སོང་ཙང་ཌོ་ནལ་ཊམ་ལ་གཏོར་སྐྱོན་བཏང་བ་རེད། ཨི་ཟི་རལ་གཏོར་སྐྱོན་བཏང་དེ་ཏག་ཏག་བསྡད་སོང་རོ། དེ་འདྲ་སོང་ཙང་ད་ཅིག་ཌོ་ནལ་ཊམ་ཡང་ད་ལམ་སྟོན་ཅིག་བྱེད་ཐུབ་ཀྱི་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཞིག་འོ་ལགས་སོ། ད་སྤྱིར་བཏང་དེ་རིང་དེ་གི་མཉམ་དུ་ད་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཐུང་ཐུང་ཅིག་བཤད་གི་བསམ་བསྡད་དེ་ན། ད་དེ་རིང་ཕལ་ཆེར་དེ་འདྲ་འགྲོ་ཡིན་ས་རེད། ད་དེ་དེ་རིང་པོ་འདྲ་བོ་ཅིག་ཨ་ཆ་ཚོར། དེ་འདྲ་སོང་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་བཟོ་དོན་ཚང་མས་ཅིག་ག་ཟེར་རོགས་བྱེད། འོ་ལགས་སོ། དེ་ཅི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་ངས་ཚང་མ་ལ་ངས་རེ་སྐུལ་ཅིག་ག་རེ་ཞུ་ན། ད་དེ་ག་ཟེར་ད་གལ་སྲིད་ངའི་བརྙན་ཐུང་ཅིག་ཕན་ཐོགས་ཡོད་ན། ཨ་ནི་ཕར་ཚུར་གང་མང་བརྒྱུད་སྐུར་བྱས། འདི་གི་མཉམ་དུ་ད་ཅིག་མཆན་བྲིས་སོགས་དང་དགའ་རྟགས་སྤྲད་དང་འདི་གི་མཉམ་དུ་ག་ལ་ཚོགས་ཞུགས་བྱས་ཏེ་ང་ཚོ་ཚང་མ་ལ་ཕན་ཅིག་ཕར་ཚུར་ཐོས་རོགས། དེར་སོང་ཚང་མ་དེ་འདྲ་བྱེད་ཐུབ་པའི་ངས་དེར་རེ་བ་ཅིག་ཞུ། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།